ད་ཁ་སང་ང་ཚོ་ག་རེ་སྦྱངས་དེ་རེད་ཟེར་ན། དེ་རིང་ང་ཚོ་སྒྲུང་འདི་གི་མིང་ལ་བྱིས་པས་གླང་ཆེན་སློང་བ་ཟེར་ཡིན་པ། ད་ཁ་སང་ཁྱོད་ཚོ་གིས་འདི་འགོ་བཙུགས་པའི་སྐབས་ལ། བྱི་བ་གོ་ཙི་ཙི་ཆུང་ཆུང་འདི་གིས་གླང་ཆེན་ཆེན་པོ་ཞིག་ག་འདྲས་བསླངས་རེད་ཟེར་སྐད་ཆ་དྲིས་ཡིན་པ། ད་ཡག་པོ་ཀློག་ཡིན་ད། ཁྱོད་ཚོ་ཡག་པོ་བལྟས་ཡ། བྱི་བ་གཅིག་ས་དོང་ཟབ་མོ་ཞིག་ཏུ་ཚུད་ནས་མ་ཐོན་པར་བཀྲེས་ཤིང་སྐོམ་ནས་ངུ་སྐད་བྱས་ཟེར་ལབ་རེད། ད་ཉི་མ་གཅིག་ལ་བྱི་བ་གོ་ཙི་ཙི་གཅིག་ཡོད་རེད་ཟེར་ལབ་པ། ཙི་ཙི་དེ་ནི་ག་ས་དེ། བྱི་བ་གཅིག་ས་དོང་ཞིག་ཏུ་ཚུད་ནས་བཀྲེས་ཤིང་སྐོམ་ངུ་འབོད་བྱས་ཟེར་བ། ས་དོང་དེའི་ཁར་གླང་ཆེན་གཅིག་འོངས་ཏེ་ངུ་འབོད་ཐོས་པ་བྱི་བ་གཅིག་ཡོད། ཨོ་དེ་རེད་དེ། ནི། དེ་རེད་དོ་དོ་དོ། བྱི་བ་གཅིག་རེད་བ། ས་དོང་གོ། ཨོ་དོང་ཡོད་ས་གི་དེ་འདྲའི་གཅིག་ལ་ཚུད་ནས་ཁོ་ཕྱི་ལོགས་ཡར་ཐོན་མ་ཐུབ་པར་གྲོད་ཁོག་བཀྲེས་ནས་ཁ་སྐོམ་ནས་ངུ་སྐད་རྒྱབ་བསྡད་ཡོད་རེད་ལབ་རེད། ཤེས་སོང་བས། རེད་སོང་བ། ས་དོང་དེའི་ཁར་ཟེར་ལབ་ན། དེ་འདྲའི་གི་ས་ཁད་སྙོམས་པོ་མེད་ཅིག་ཨི་ཁུང་ཡོད་ས་གི་ས་དོང་དེ་གི་སྒང་ལ་ཉེ་འགྲམ་གི་ཁ་ལ་ལབ་རེད་བ། གླང་པོ་ཆེ་གཅིག་སླེབས་པ་རེད་ཟེར་བ། ད་དེ་གླང་པོ་ཆེ་དེ་ག་པར་སླེབས་སོང་ཤེས་སོང་བས། གླང་པོ་ཆེ་དེ་ག་པར་སླེབས་ཟེར་ན་ས་དོང་གི་ཨི་ཁུང་ཡོད་ས་ཞིག་སླེབས་རེད། ཨི་ཁུང་དེ་ནང་ལོགས་ལ་བྱི་བ་གོ་ཙི་ཙི་གཅིག་དེ་ནང་ཚུད་ནས་གྲོད་ཁོག་བཀྲེས་ནས་ཁ་སྐོམ་ནས་སྐད་རྒྱབ་ཡོད་རེད། ཤེས་སོང་བ། གོ་ཚོད་སོང་བས། གོ་ཚོད་སོང་བས། ཨོ། ཨོ་ཨ་ནི་དེ་ལ་གླང་པོ་ཆེ་གཅིག་སླེབས་བྱས་ངུ་འབོད་ཀྱི་སྐད་ཐོས་ནས་ད། ནང་ལོགས་ལ་ཙི་ཙི་གིས་ཨ་ནི་སྐུ་མཁྱེན་ང་སྐྱོབ་རོགས་བྱེད་ཟེར་ནས་སྐད་རྒྱབ་དེ། དེའི་སྐད་དེ་གླང་པོ་ཆེ་གིས་ཐོས་པ་གོ་གོ་བ་རེད་ཟེར་བ། གླང་པོ་ཆེ་གིས་གོ་ནས་བལྟས་པར་ཟེར་ན་མིག་ཅིག་བལྟས་ཤིག་ག་རེ་ཡིན་ན་བསམ་གྱིས་བལྟ་བའི་སྐབས་ལ་བྱི་བ་གོ་ཙི་ཙི་གཅིག་ཡོད་པ་ནི་མཐོང་རེད། ག་པར་ཡོད་ཟེར་ན་དེ་འདྲའི་གི་ཙི་ཙི་དེ་ས་དོང་དེ་ནང་ལོགས་ལ་ཚུད་དེ་ར་བ་མ་རེད་པས། ས་དོང་དེ་ཡང་ཨ་ནི་གཏིང་རིང་པོ་ཞེ་པོ་ཞིག་ཡོད་རེད། དེ་ནང་ལོགས་ལ་ཙི་ཙི་ཚུད་བྱས་ཙི་ཙི་ཡར་ཐོན་མ་ཐུབ་ནས་སྐད་རྒྱབ་དེ་རེད་ལབ་ར་བ། ཨོ་དེ་འདྲའི་སྐད་རྒྱབ་དེ་དེ་གླང་པོ་ཆེ་གིས་མཐོང་བ་རེད་ཟེར། ཤེས་སོང་བས། ད་ཡིན་ད། གླང་ཆེན་གྱི་མཇུག་མ་ཟེར་ལབ་རེད། མཇུག་མ་ཟེར་ན་གཞུག་གུ་རྔ་མ་རེད་བ། མཇུག་མ་ཟེར་ན་ག་ལབ་སོང་། ཨ་མ། ཨ་མ་མ་རེད་ད། རྔ་མ། ཨ་ལས་རྔ་མ། རྔ་མ་ཟེར་ན་གཞུག་གུ་ང་ཚོ་ཁ་སྐད་ནང་ལོགས་ལ་གཞུག་གུ་ལབ་རེད་བ། ཨོ་ཨིན་ཇི་ནང་ལོགས་ལ་TAIL tail ཟེར་ལབ་རེད་བ། དེ་རེད། གླང་ཆེན་ལ་རྔ་མ་ཡོད་རེད་བ་ཡ། གླང་ཆེན་གྱིས་ག་རེ་བྱས་ཟེར་ན། གླང་ཆེན་ཁོ་རང་གི་རྔ་མ་དེ་ས་དོང་ནང་ལོགས་ལ་མར་བརྐྱངས་པ་རེད་ཟེར། ཤེས་སོང་བས། གོ་སོང་། ཡ་ད་ས་དོང་ནང་སུ་ཡོད་རེད། བཀྲ་ཤིས་ཡོད་རེད། དོན་གྲུབ་ཡོད་རེད། ཙི་ཙི། དེ། ས་དོང་ནང་ལོགས་ལ་བཀྲ་ཤིས་ཡོད་མ་རེད་ད། དོན་གྲུབ་ཡོད་མ་རེད་ད། རྒན་ལགས། གླང་ཆེན་ག་འདྲས་བསླངས་ལབ་ག། ཡ། ཙི་ཙི། གླང་ཆེན་དེ་འདྲས་ཁ་མར་སྦོབ་བསྡད་ཡོད་ར། སྦོབ་དུས་ཙམ་པ་ལ་ཙི་ཙི་དེ་འདྲས་ས་དོང་མར་བྲུས་ནས་ཨ་ནི་ཁོ་ཕར་ཕར་ཕར་དེ་འདྲས་བྱས་ནས་ཨ་ནི་ཁོ་ཡར་ལངས་ཡོད་ར། ཨོ་རེད་རེད་རེད། ད་དེ་ཟེར་ད་ག་རེ་བྱས་སོང་། གླང་ཆེན་གྱིས་ས་དོང་ནང་ལོགས་ལ་ཁོ་རང་གི་རྔ་མ་གི་གཞུག་གུ་དེ་མར་བརྐྱངས་སོང་ཨ། ཨོ། ཨ་ནི་དེ་ལ་བྱི་བས་འཇུས་ནས། འཇུས་ནས་ཟེར་ན་འཐམས་པ། ལག་པས་འཇུས་པ། ད། ཨོ་ད་ཙི་ཙི་དེ་གིས་ག་པར་འཇུས་རེད་ཟེར་ན། གླང་པོ་ཆེན་དེ་གི་རྔ་མ་གི་མཇུག་མ་ལ་འཇུས་ནས་དོང་ཁར་ཐོན་ཟེར། ཨ་ཁོ་ནི་ས་དོང་དེའི་སྒང་ནས་ཡར་ཐོན་ཐུབ་བྱུང་རེད་ཟེར་བ། ག་འདྲས་སེ་ཐོན་རེད་ཟེར་ལབ་ན། གླང་པོ་ཆེ་གི་རྔ་མ་གི་མཇུག་མ་ས་དོང་ནང་མར་བརྐྱངས་ཙང་། དེ་ལ་འཇུས་ནས་ཁོ་ཕྱི་ལོགས་ལ་ཐོན་རེད་བ། ད་བྱི་བ་དགའ་ནས་གླང་ཆེན་ལ་སྨྲས་པ། སྨྲས་པ་ཟེར་ན་སྐད་ཆ་བཤད་པ་ཟེར་ལ་ལབ་པ། ཤེས་སོང་བས། ཨ་ནི་ཙི་ཙི་ཞེ་པོ་ཅིག་དགའ་ཙང་གླང་པོ་ཆེ་ལ་ལབ་པ་རེད་ཟེར་བ། ག་རེ་ལབ་རེད། ཁྱོད་བདག་གི་སྲོག་སྐྱོབ་དྲིན་ཅན་ཡིན། གླང་པོ་ཆེ་ཁྱོད་རང་ངེད་ཀྱི་སྲོག་སྐྱོབ་མཁན་གྱི་དྲིན་ཅན་ཟེར་ན་བཀའ་དྲིན་ཆེན་པོ། བཀའ་དྲིན་ཆེན་པོ་ཡིན་ཟེར་བ། ངས་ཁྱེད་ཀྱི་བཀའ་དྲིན་བརྗེད་མི་སྲིད་ཟེར་ལབ། ཁྱོད་རང་ངེད་ཀྱི་ཚེ་སྲོག་སྐྱོབ་ཙང་ང་ཁྱོད་རང་བཀའ་དྲིན་ཆེན་པོ་ཡིན་ཟེར། ཁྱོད་རང་གི་བཀའ་དྲིན་དེ་ངས་ནམ་ཡང་བརྗེད་སྲིད་ཀྱི་མ་རེད་ཟེར། འགྲིག་སོང་བས། ཅེས་བཤད་པ་ན་ཟེར། ད་དེ་འདྲའི་ཙི་ཙི་དེ་གིས་གླང་ཆེན་ལ་ལབ་རེད་བ། ད་ གླང་ཆེན་གྱི་སེམས་ལ་གླང་པོ་ཆེས་ག་རེ་བསམས་པ་ཟེར་ལབ་ན། བྱི་བ་ཆེ་འདྲ་ཉམ་ཆུང་ཞིག་གིས་ང་ལ་ཕན་ཇི་ལྟར་ཐོགས་སྙམ། ད་གླང་པོ་ཆེ་ཁོ་རང་ཙི་ཙི་དང་ཆུང་ཆུང་མ་གཏོགས་ཡོད་མ་རེད། གླང་པོ་ཆེ་ཁོ་རང་གཟུགས་སྟོབས་ཆེན་པོ་ཞེ་པོ་ཅིག་རེད་བ། ཨོ། མི་ལས་ཆེ་ཡ་ཡོད་ལ། ཨོ། ཨ་ནི་གླང་པོ་ཆེས་ག་རེ་བསམས་རེད་ཟེར་ལབ་ན། ཙི་ཙི་དེ་ཁ་རྒྱགས་པ་ཞེ་པོ་ཅིག་དང་ཁོ་རང་ཆུང་ཆུང་མ་གཏོགས་ལྟེ་ཁུག་ཅིག་མ་གཏོགས་ཡོད་མ་རེད། ང་ལ་འདི་འདྲའི་ཁ་རྒྱགས་པ་ཞིག་འདུག་བསམས་ཁོས། ཨོ། ཙི་ཙི་ཆུང་ཆུང་འདི་ཉམ་ཆུང་ཟེར་ན་ནུས་སྟོབས་ཆུང་ཆུང་། ཨོ། སྟོབས་ཆུང་ཆུང་མ་གཏོགས་མེད་རྒྱུ་འདི་འདྲའི་ཆུང་ཆུང་ཞིག་གིས་ང་ལ་ཕན་ཐོགས་ག་འདྲས་སེ་བྱེད་ཀྱི་རེད་བསམ་བྱས་ཁོ་རང་དེ་འདྲས་ཀྱི་སེམས་ལ་བསམ་པ་རེད་ལ་རེད། རྒན་ལགས། གོ་སོང་ངས། བློ་ལ་སྐད་ཅིག་གོ་བསྡད་འདུག་ཡག་པོ་གོ་མི་འདུག་རྒན་ལགས་དང་། སུ་རེད། ལ། སྐད་རྒྱབ་དུས་ཙམ་པ་ལ་ཡག་པོ་གོ་མི་འདུག་སུ་རེད་རྒྱ་ལོ་སྐད་རྒྱག་མཁན། དེ་ཁྱོད་ཚོ་སྐད་དེ་བཀག་བཞག་འདུག་ལ། སྐད་བཀག་ཡོད་པས། ད་སྐད་བཀག་ཚར་འདུག་ད་བྲིས་ཤག་ད་སྐར་མ་གཅིག་ཞུ་ཨ། ད་དེ་བར་དུ་སྒྲུང་འགོ་ཚུགས་སོང་ཨ། འགོ་ཚུགས། ཡ་ཡ། བྱི་བ་ཆེ་འདྲ་ཉམ་ཆུང་ཞིག་གིས་ང་ལ་ཕན་ཇི་ལྟར་ཐོགས་སྙམ་ཟེར་ནས། ཙི་ཙི་ཆུང་ཆུང་ཁྱོད་རང་གིས་ང་ལ་ནི་ཕན་ག་འདྲ་ཟེར་ཐོགས་ཀྱི་རེད་ཟེར་ཁོས་དེ་བསམ་པ་རེད་ལར་ད། ཨོ། ད་དེ། ལོ་མང་པོ་ཞིག་འདས་རྗེས་ཟེར་ལབ་རེད། ད་ཙི་ཙི་དེ་ས་དོང་ནང་ལོགས་ནས་གླང་པོ་ཆེ་གིས་ཡར་སྐྱོབ་བྱས་ལོ་མང་པོ་ཞིག་ཕྱིན་པ་རེད་ལབ་རེད་བ། ཨོ། ད་ལོ་མང་པོ་ཞིག་གི་རྗེས་ལ་གླང་པོ་ཆེ་དེ་རྒས་ནས། གླང་ཆེན་ག་དུས་ཡིན་ན་སྟོབས་ཆེན་པོ་ཞིག་བསྡད་ཀྱི་མ་རེད་བ། ཁོ་ཡང་རྒན་རྒོན་ཆགས་འགྲོ་གི་རེད་བ། ཨོ། གླང་པོ་ཆེ་དེ་རྒན་རྒོན་ཆགས་ཚར། ལུས་ཀྱི་གཟུགས་པོ་རྒུད་པ་ཚ་ཉམས་པའི་དོན་རེད། ཤེས་སོང་བས། ད་ང་ཚོ་ལོ་20 30སྐབས་ལ་སྟོབས་ཤུགས་ཞེ་པོ་ཡོད་རེད། ལོ་70 80དེ་འདྲ་སླེབས་པའི་སྐབས་ལ་ལོ་རྒན་རྒོན་ཆགས་ནས་ལུས་ཀྱི་སྟོབས་ཤུགས་ཀྱི་ནུས་པ་དེ་ག་རེ་བྱེད་ཀྱི་རེད། ཉམས་ཀྱི་རེད་བ། ཨོ་དེ་རྒུད་པ་ལ་ཉམས་པའི་དོན་རེད། ཤེས་སོང་བས། གོ་གི་འདུག་བས། གོ་གི་འདུག་གོ་གི་འདུག་གླང་པོ་ཆེ་ལོ་རྒན་རྒོན་ཆགས་ཚར་རིམ་པས་རིམ་པས་ཁོ་རང་གི་ལུས་ཀྱི་སྟོབས་ཤུགས་དེ་ཉམས་པ་རེད་ལ་རེད། ཉིན་ཞིག་ཟེར་ན་ཉི་མ་གཅིག་ལ། ས་ཁུལ་དོག་པོ་ཞིག་ཏུ་མཇལ་ནས། ས་ཁུལ་ལམ་ཁ་དེ་འདྲའི་ཡར་མར་འགྲོ་ས་སྟབས་བདེ་པོ་མེད་ཅོག་ས་ཁུག་ཀྱོག་དེ་འདྲའི་གཅིག་ལ་གླང་པོ་ཆེ་མཇལ་ཟེར་ན་ས་ལ་རིལ་བའི་དོན་རེད། ཤེས་སོང་བས། གོ་སོང་། དཔེར་ན་ང་ཚོ་མི་ལོ་རྒན་རྒོན་ཡིན་པ་ཡིན་ན་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ་ས་ལ་རིལ་གྱི་རེད་བ། ཨོ། ད་ནང་བཞིན་གྱི་གླང་པོ་ཆེ་རྒན་རྒོན་ཆགས་ཚར་ལུས་ཀྱི་སྟོབས་ཤུགས་ཉམས་ཚར་ས་ཆ་ཁུག་ཀྱོག་ཅིག་ལ་ས་ལ་མར་འགྱེལ་བ་གོ་རིལ་བ་རེད་ལ། ཤེས་སོང་བ། གོ་སོང་། ས་ལ་རིལ་ནས་ཁོ་རང་ལངས་ཐུབ་ཀྱི་ཡོད་མ་རེད་ལ་ད། ལངས་མ་ཐུབ་ཙང་སྨྲེ་སྔགས། སྨྲེ་སྔགས་ཟེར་ན་སྡུག་སྐད་རྒྱབ་པ། གླང་པོ་ཆེ་ཡར་ལངས་མ་ཐུབ་ཙང་སྡུག་སྐད་རྒྱབ་བསྡད་པའི་སྐབས་ལ། བྱི་བས་མཐོང་ནས། ཨོ་ད་ཙི་ཙི་དེ་གིས་སྡུག་སྐད་ག་རེ་བྱས་རྒྱབ་པ་ཟེར་ན་ཁོ་རང་རྒན་རྒོན་ཆགས་ཚར་ཡར་ལངས་མ་ཐུབ་ནས་སྡུག་བསྔལ་དཀའ་ངལ་འཕྲད་བསྡད་ཡོད་རེད། ཨོ། དེ་འདྲ་སོང་ཙང་དེ་གི་སྐད་དེ་སུས་གོ་རེད་ཟེར་ན་བྱི་བས་གིས་གོ་རེད་ལབ་སྟེ། བྱི་བས་མཐོང་ནས་ག་རེ་མཐོང་ཟེར་ན་གླང་པོ་ཆེ་ཕ་གིར་རིལ་ཡར་ལངས་མ་ཐུབ་བྱས་སྡུག་སྐད་སྐད་ངན་རྒྱབ་བསྡད་རེད། ཨོ་དེ་བྱི་བས་གིས་མཐོང་བ་རེད་ལ། བྱི་བ་དེ་སུ་རེད་ད། འདི་བྱི་བ་དེ་སུ་ཡིན་ས་རེད། ཙི་ཙི་ཐང་གི་དེ། ཨོ། ཙི་ཙི་ཐང་གི་སུ་གླང་པོ་ཆེ་ལ་ཆུ་སྤྲད་མཁན་དེ་ལན་པས། ཨོ། གླང་པོ་ཆེ་ལ་རོགས་པ་བྱེད་རྒྱུ་དེ། ཡར་ལངས་རྒྱུ་དེ། ཨོ། གླང་པོ་ཆེ་གི་རོགས་པ་བྱེད་རེད་བ། ཨོ་དེ་གི་བྱི་བ་དེ་མཐོང་ནས། ཡར་རྒྱུག་མར་རྒྱུག་གིས་ཟེར་དེ་ནི། ཙི་ཙི་ཆུང་ཆུང་ཁོ་རང་གཉིས་ཀྱི་སྟོབས་ཤུགས་ནུས་སྟོབས་ཡོད་མ་རེད། ཁོ་རང་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་བྱེད་རེད་ལ་རེད། ཨོ། ཨ་ནི་རྗེས་ལ་ག་རེ་བྱས་ཟེར་ན་བྱི་བའི་གི་ཚོགས་ཟེར་ན་ད་ཁོ་རང་འདྲ་བོ་ཞིག་གི་བྱི་བ་ཙི་ཙི་མང་པོ་ཡོད་རེད་བ། ཨོ། ཙི་ཙི་མང་པོ་གི་ཙི་ཙི་གི་ཚོགས་གི་ཙི་ཙི་གི་ཁྱུ་དེ་ཚོ་བོས་པ་ཟེར་ན་སྐད་བཏང་བ། ཨ་ལ། སྐད་བཏང་ནས་གླང་ཆེན་མཐའ་འཁོར་གྱི་ས་དམའ་བར་བྲོས་ནས་ཟེར་མདོག་མདོག་གླང་པོ་ཆེ་ས་ཆ་གུ་དོག་པོ་ཅིག་ལ་རིལ་བསྡད་རེད་བ། ཨོ། ཁོང་ཚོ་གིས་གླང་པོ་ཆེ་རིལ་ས་དེ་ཕྱོགས་གཅིག་ལ་ས་དམའ་པོ་ཅིག་མར་བྲོས་པ་རེད་ལར་ད། ཨོ། ཕྱོགས་གཅིག་ལ་མར་བྲོས་ཚར་བའི་རྗེས་ལ་གླང་པོ་ཆེ་ཡར་ཨ་ལོ་ཅིག་ལངས་ཐུབ་རེད་བ། ཨོ། ཨོ་ས་བྲོས་ཏེ་གླང་ཆེན་མཐོ་སར་བསྟོད་པས་ལངས་ཐུབ་པ་བྱས། བྱས་ཙང་ནི་ཁོང་ཚོ་གིས་ས་བྲོས་བྱས་རིམ་པས་གླང་པོ་ཆེ་ས་མཐོ་ས་ཡར་བཞག་པ། སོང་ཙང་ནི་རིམ་པས་ནི་ གླང་ཆེན་དེ་ཡར་ལངས་ཐུབ་པ་བྱུང་རེད། གླང་ཆེན་ལངས་ཐུབ་ཙང་གླང་ཆེན་སྐྱོབ་རེད་བ། གླང་ཆེན་སུས་སྐྱོབ་སོང་། ཙི་ཙི་དེ་ཚོས། ཙི་ཙི་དེ་ཚོ་ནང་ནས་གཙོ་བོ་དེ་སུ་རེད་ཤག་ད་གིན་དེ། ཨོ། ད་གིན་གང་གི་གླང་པོ་ཆེ་ལ་མོག་མོག་སྤྲད་མཁན་དེ་ལན་པས། མོག་མོག་སྤྲད་མཁན་དེ་རེད་པས། མ་རེད་ད། གླང་པོ་ཆེ་ལ་རོགས་པ་བྱེད་མཁན་དེ། གླང་པོ་ཆེ་ལ་རོགས་པ་བྱེད་རེད། གླང་པོ་ཆེ་གི་རོགས་པ་བྱེད་ས་དེ་རེད། ལ། འདི་གི་ཙི་ཙི་དེ་གླང་པོ་ཆེ་ལ་རོགས་པ་བྱེད་རེད། གླང་པོ་ཆེ་གིས་ཙི་ཙི་ལ་ཕར་རོགས་པ་བྱེད་རེད་དང་པོ། ཙི་ཙི་ཕར་རོགས་པ་བྱེད། ཙི་ཙི་གིས་གླང་པོ་ཆེ་ལ་རོགས་པ་ཕར་དང་པོ་བྱེད་རེད། གླང་པོ་ཆེ་གིས་ཙི་ཙི་ལ་ཕར་རོགས་པ་དང་པོ་བྱེད་རེད། ཙི་ཙི་གླང་པོ་ཆེ་ལ་རོགས་པ་བྱེད་རོགས། ད་གིན་ས་དོང་ནང་ལ་དང་པོ་ལུས་བསྡད་མཁན་དེ་གླང་ཆེན་རེད་ཙི་ཙི་རེད། གླང་ཆེན་རེད། ཙི་ཙི་རེད། ད་བསམ་བློ་ཡག་པོ་བཏང་། དེ་སུ་རེད་བྱ་དེ་ད། ཙི་རེད་ད། ད་ག་རེ། ཀློག་དང་། འདི་ཀློག་དང་དེ། དེ་རེད་པ་ཀློག་དང་། སུ་རེད་ཤག་བྱི་བ་རེད་འདུག་བྱི་བ་ར་ཡ། དང་པོ་ས་དོང་ནང་སུ་ལུས་རེད་ཟེར་ན་བྱི་བ་ཙི་ཙི་རེད། ཙི་ཙི་ཡར་ལངས་མ་ཐུབ་ཙང་ནི་གྲོད་ཁོག་བཀྲེས་ཁ་སྐོམ་ནས་སྐད་རྒྱག་བསྡད་པའི་སྐབས་ལ་གླང་ཆེན་སླེབས་རེད་བ། ཨོ། གླང་ཆེན་སླེབས་ཙང་གླང་ཆེན་ག་རེ་བྱས་ཟེར་ལབ་ན། ཁོ་རང་གི་གཞུག་གུ་གི་མཇུག་མ་དེ་དོང་ནང་ལོགས་མར་བརྐྱངས་བྱས་ཙི་ཙི་གི་དེ་ལ་འཇུས་ནས་ཙི་ཙི་ཡར་ཐོན་སོང་ཨ། ཨོ། ཨོ། ད་ཙི་ཙི་སུ་རེད་ཟེར་ན་གླང་ཆེན་གྱི་རོགས་པ་བྱེད་ས་དེ་ཙི་ཙི་དེ་རེད། ཤེས་སོང་བས། གོ་སོང་། དང་པོ་གླང་ཆེན་གྱིས་ཙི་ཙི་ལ་རོགས་པ་བྱས་རེད། གཉིས་པ་རྗེས་ལ་ཙི་ཙི་གིས་གླང་པོ་ཆེ་ལ་ རོགས་པ་བྱས་རེད། ཨོ། ད་དེ་གོ་སོང་ཨེ། གོ་སོང་། ད་འགྲིག་སོང་། ད་སྐར་མ་གཅིག་ཞུ་ཨ། ད་ག་རེ་མཐོང་སོང་། མིང་ཚིག་གསར་བྱུང་། ཨོ་ཡ། ངས་ད་ཁྱོད་རང་ཚོ་འདི་མི་འདུག་འོ་ཡ། མཐོང་གི་འདུག་པས། མིང་ཚིག་གསར་བྱུང་མ་ཞིག་མཐོང་གི་འདུག་ཡ། ད་འདི་བྲིས་དང་། གསར་སྟེང་། འདི་བྲིས་དགོས་མ་རེད། འདི་བྲིས་དགོས་མ་རེད། གོ་སོང་བས། གོ་སོང་། ད་གིན་ང་ཚོ་བྲིས་ཡིན་པ་དེའི་རྗེས་ལ་མ་འདི་བྲིས་ཨ། བཀའ་དྲིན་ཟེར་ནས། རྒན་ལགས་གོ།